གཟིགས་མོ་བ་ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་18་དང་། ཕྱི་ལོ་2023་ལོའི་ཟླ་བ་2་པའི་ཚེས་8་རེས་གཟའ་ལྷག་པ་དང་། ཉིན་འདིའི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཏར་ཀི་དང་སི་རི་ཡར་ས་ཡོམ་གོད་ཆག་ལ་ཐུགས་གསོ་དང་ངལ་སེལ་རོགས་དངུལ་སྩལ་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཞུས་པའི་སྐོར། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་གཉིས་ནས་རྒྱ་གར་བྱང་ཕྱོགས་གཞིས་ཆགས་ཁག་བཞི་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་བོད་སློབ་ཁག་གི་སློབ་སྤྱི་རྣམས་ལ་ཤེས་ཡོན་བརྗེ་ལེན་གྱི་གཟིགས་སྐོར་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཀྱིལ་ཤར་ཡུལ་གྲུ་ཏར་ཀི་དང་སི་རི་ཡ་གཉིས་སུ། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ས་ཡོམ་ཤུགས་ཚད་རིམ་པ་7.8་བརྒྱབ་པའི་རྐྱེན་གྱིས་དཀའ་ངལ་ཧ་ཅང་འཕྲད་བཞིན་པར་ཐུགས་གསོ་མཛད་པ་མ་ཟད། ངལ་སེལ་རོགས་དངུལ་ཡང་སྩལ་གནང་འདུག་དེ་ཡང་རྒྱལ་སྤྱིའི་གནས་ཚུལ་གང་སར་ཐོན་བཞིན་པ་ལྟར་ན། ས་ཡོམ་འདིའི་འོག་ད་ལྟ་བར་མི་གྲངས་8000་ལྷག་གི་ཚེ་སྲོག་ཤོར་ཟིན་ཡོད་པ་དང་། ཁུལ་དེར་ད་ལྟ་གནམ་གཤིས་གྲང་ངར་ཆེ་བའི་དཀའ་ངལ་ཡོད་མིན་ལ་མ་བལྟས་པར། ཁང་པའི་ཞིག་རོ་གང་སའི་འོག་ནས་མི་འདས་གསོན་གྱི་འཚོལ་ཞིབ་ལས་དོན་རྒྱ་ཆེ་སྤེལ་བཞིན་འདུག་ཡིད་སྐྱོའི་གནས་ཚུལ་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཤུལ་ལུས་ནང་མི་ལྟོས་བཅས་ཡོངས་དང་ས་ཡོམ་འོག་ལ་གོད་ཆག་བྱུང་བ་ཡོངས་ལ་ཐུགས་གསོ་མཛད་པ་མ་ཟད། འཛམ་གླིང་བཟའ་ཆས་ལས་གཞིའི་སྤྱི་ཁྱབ་ངེས་སྟོན་པ་མཆོག་ལ་ཆེད་མངགས་གསུང་འཕྲིན་ཞིག་སྩལ་གནང་སྟེ། ས་ཡོམ་ངལ་སེལ་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་རྒྱལ་ཁབ་མང་པོས་རོགས་རམ་གནང་བཞིན་པར་ཡི་རང་བསྔགས་བརྗོད་མཛད་འདུག་ལ། མགོན་པོ་གང་ཉིད་མཆོག་ནས་ཀྱང་ཏར་ཀི་དང་སི་རི་ཡ་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། དཔལ་ལྡན་དགའ་ལྡན་ཕོ་བྲང་ཐེབས་རྩ་བརྒྱུད་ནས་ངལ་སེལ་ལས་དོན་ལ་སྨན་པའི་ཞལ་འདེབས་ཡང་སྩལ་གནང་འདུག་ཁ་སང་ཕྱི་ཟླ་2་པའི་ཚེས་7་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཞུས་གནང་འདུག་དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་གྲོས་ཚོགས་ཀྱི་དགོས་དངུལ་ཆ་བགོས་ཚོགས་ཆུང་གི་ཚོགས་མི་སྐུ་ཞབས་ཌ་ཡེས་བྷ་ལར་མཆོག་དང་། གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཡོང་ཀིམ་མཆོག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷྲ་ཡན་ཤོལ་ཚ་མཆོག་གྲོས་ཚོགས་འོག་མའི་འཐུས་མི་དང་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་། ད་ག་ནང་བཞིན་གྲོས་ཚོགས་ནང་ཐོག་མར་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གྱི་ཁྲིམས་འཆར་བསྐྱར་དུ་གྲོས་ཚོགས་འོག་མའི་ནང་ངོ་སྤྲོད་གནང་མཁན་གཅིག་ཡིན་པ། སྐུ་ཞབས་མའི་ཁལ་མེ་ཁོལ་མཆོག་དང་མཇལ་འཕྲད་ཞུས་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་གོང་མའི་འཐུས་མི་དང་གོང་གསལ་ཁྲིམས་འཆར་གྲོས་ཚོགས་གོང་མའི་ནང་བསྐྱར་དུ་ངོ་སྤྲོད་གནང་མཁན་སྐུ་ཞབས་ཊོཌ་ཡོང་མཆོག་དང་ཡང་མཇལ་འཕྲད་བྱུང་འདུག་མཇལ་མོལ་སྐབས་སུ་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེར་དྲ་ཐོག་བརྒྱུད་ནས་མཉམ་ཞུགས་གནང་བ་དང་། ད་ག་ནང་བཞིན་མཇལ་མོལ་སྐབས་དངོས་སུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་དང་འགན་འཛིན་གཞོན་པ་སོགས་ལྷན་བཅར་ཞུས་གནང་འདུག་སྐབས་དེར་གྲོས་ཚོགས་འཐུས་མི་རྣམས་ལ་གོང་གསལ་ཁྲིམས་འཆར་གཏན་འབེབས་ཡོང་སླད་རྒྱབ་སྐྱོར་གནང་རྒྱུར་འབོད་སྐུལ་ཞུས་པ་དང་། ད་ག་ནང་བཞིན་བོད་དོན་ཐོག་ལ་སྔར་ལམ་བཞིན་ཆབ་སྲིད་དང་དཔལ་འབྱོར་གྱི་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁུལ་དེར་རེས་གཟའ་ཟླ་བའི་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ངལ་རྩོལ་སྡེ་ཚན་གྱི་ལས་འཆར་འགན་འཛིན་མཆོག་དང་ལས་བྱེད་རྣམས་དང་མཇལ་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་མ་འོངས་ལས་འཆར་སོགས་ཀྱི་སྐོར་ལ་འགྲེལ་བརྗོད་ཞུས་གནང་འདུག་ད་ག་ནང་བཞིན་དེ་ཉིན་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་གི་སྤྱི་ཁྱབ་འགན་འཛིན་ཌེ་རེག་མི་ཤེལ་སོགས་འབྲེལ་ཡོད་ལས་བྱེད་རྣམས་དང་མཇལ་འཕྲད་ཡང་བྱུང་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་ཕྱི་ཟླ་2་པའི་ཚེས་2་ནས་6་བར་རྒྱ་གར་བྱང་ཕྱོགས་ཁུལ་ལ་ཆགས་པའི་སྤོན་ཊ་ཆོལ་གསུམ་གཞིས་ཆགས་སོགས་ཉེ་ཁུལ་གཞིས་ཆགས་ཆུང་བ་ཁག་བཞི་ལ་གཞུང་འབྲེལ་ས་བགོས་བཞིན་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཕྱི་ཚེས་2་ཉིན་བོན་གཞིས་རྡོ་ལན་ཇི་གཞིས་ཆགས་ཀྱི་འཚམས་གཟིགས་གྲུབ་པའི་རྗེས། ཐོག་མར་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་དང་བཅས་པ་སྡེ་ཚན་སོགས་ལ་གཟིགས་སྐོར་དང་མི་མང་ལ་གསུང་བཤད་གནང་ཡོད་པ་དང་། དེ་ནས་རིམ་པས་པུར་བ་ལ་ས་སྐྱ་གཞིས་ཆགས་དང་ས་དོན་ཁམས་ཀ་ཐོག་གཞིས་ཆགས། ཀུམ་རའོ་ག་པ་གཞིས་ཆགས་བཅས་སུ་ས་གནས་ཀྱི་དགོན་སྡེ་ཁག་ལ་མཆོད་མཇལ་དང་། ད་ག་ནང་བཞིན་ས་གནས་འགོ་འཛིན་ལས་ཁུངས་སོ་སོའི་ཁྱབ་ཁོངས་སློབ་གྲྭ་དང་འཕྲོད་བསྟེན་སྨན་ཁང་། སྨན་རྩིས་ཁང་། ས་འཐུས་དང་ས་གནས་རང་བདེན་ཚོགས་ཆུང་། ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་བཅས་སྡེ་ཚན་སོགས་ལ་གཟིགས་སྐོར་གནང་བ་མ་ཟད། ས་གནས་མི་མང་འདུ་འཛོམས་ཐོག་ལ་སྤྱི་འཐུས་རྣམ་གཉིས་ནས་གསུང་བཤད་དང་། མང་ཚོགས་ཀྱི་དྲི་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་སྟེ། གཞིས་ཆགས་ཁག་བཞིའི་ནང་ས་བགོས་ཕྱོགས་བསྐྱོད་ཀྱི་ལས་རིམ་ཡོངས་སུ་ལེགས་པར་གྲུབ་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་མ་ཧཱ་ཏཱ་ཐུ་བ་ཞེས་པའི་ཚོགས་པ་གཉིས་མཉམ་རུབ་ཐོག་ཕྱི་ཟླ་2པའི་ཚེས་5ནས་8བར་ཨཇ་མེར་ནང་རྟེན་གཞི་བྱས་པའི་མེ་ཡོ་མཐོ་སློབ་ཏུ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་11གི་སློབ་སྤྱི་རྣམས་ལ་ཤེས་ཡོན་བརྗེ་ལེན་གྱི་གཟིགས་སྐོར་ཞིག་གོ་སྒྲིག་ཞུས་ཡོད་པ་རེད། དེ་ཡང་ཤེས་ཡོན་གཟིགས་ཞིབ་འདིའི་སྐབས་བོད་པའི་སློབ་སྤྱི་རྣམས་ནས་མེ་ཡོ་མཐོ་སློབ་ཏུ་བསླབ་གཞི་རྩ་འཛིན་མི་འདྲ་བ་ལག་བསྟར་བྱེད་བཞིན་པར་དོ་སྣང་དང་། འབྲེལ་ཡོད་དང་ལྷན་དུ་ཤེས་ཡོན་གྱི་ལྟ་གྲུབ་དང་སློབ་མའི་མ་འོངས་ཁ་ཕྱོགས་སོགས་ཀྱི་སྐོར་ལ་གོ་བསྡུར་ལྷུག་པོ་བྱུང་བ་མ་ཟད། མཐོ་སློབ་ཀྱི་ཞོགས་ཚོགས་ལས་རིམ་ལ་གཟིགས་ཞིབ་དང་། དེ་མཚུངས་སློབ་ཚན་སོ་སོའི་སྡེ་ཚན་ཁག་ལ་གཟིགས་སྐོར་གནང་ཞིང་། མཐོ་སློབ་ཀྱི་དགེ་ཆེ་དང་ལྷན་དུ་རྒྱ་གར་རྒྱལ་ཡོངས་ཀྱི་ཤེས་ཡོན་སྲིད་བྱུས་2020སྐོར་ལ་གོ་བསྡུར་སྦྱང་བཤད་སོགས་གནང་ཡོད་པ་རེད་འདུག། ཐེངས་འདིར་རང་རེའི་བོད་སློབ་ཁག་གི་སློབ་སྤྱི་རྣམ་པ་མེ་ཡོ་མཐོ་སློབ་དེར་ཤེས་ཡོན་བརྗེ་ལེན་གྱི་གཟིགས་སྐོར་དུ་ཕེབས་རྒྱུའི་ལས་རིམ་དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་སློབ་གྲྭའི་དབུ་འཛིན་གྱི་ནུས་པ་གོང་མཐོར་གཏང་རྒྱུའི་ལས་གཞིའི་ཆ་ཤས་ཤིག་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།